ལྷན་རྒྱས་ཚོ་ཁམས་བཟང་། ང་གནམ་མཚོ་ཕྱུག་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་བཞུགས་སྒར་རྡ་རམ་ས་ལ་ཡོད་པའི་འབྲས་སྤུངས་བློ་གསལ་གླིང་གི་ནི་ཚོང་ཁང་ལ་ཡོད་འདུག་འབྲས་སྤུངས་བློ་གསལ་གླིང་གི་ཚོང་ཁང་དེ་སྒྲོལ་མ་ལྕོག་ལ་འདུག་ཟེར་བ། ཨ་ནི་གལ་སྲིད་ཁྱེད་རང་ཚོ་དེ་ཕེབས་ཡིན་ན་ཅ་ལག་མང་པོ་ཞེ་པོ་ཅིག་འདུག་ཨ་ནི་སོ་སོ་རོགས་པ་ལ་སྤྲད་ན་ཡིན་ནའི་འདྲ། སྤུན་ཀྱག་སྤྲད་ན་ཡིན་ནའི་འདྲ། དམིགས་བསལ་གྱི་དེ་ངས་གོན་བསྡད་རྒྱུ་གི་ཨ་ནི་བོད་བཟོའི་འོག་འཇུག་སྲིན་བལ་རང་གིས་བཟོས་རྒྱུ་རེད་ཤག་ང་ཚོ་འགྱིག་དང་འདྲ་བཟོས་རྒྱུ་གོན་ན་རྔུལ་ནག་ཐོན་བྱེད་ཀྱི་འདུག་གནམ་གཤིས་ཚ་པོ་ལ། ཡིན་ནའི་ལས་འདི་རྒྱུ་ཆ་ཧ་ཅང་ཡག་པོ་འདུག་ལ་ནི་བོད་པ་རང་གིས་བཟོས་གནང་རྒྱུ་རེད་ཤག་གཤམ་ལ་གུས་མོས་བློ་གསལ་གླིང་གི་ཚོང་ཁང་ནང་ལོགས་ཅ་ལག་ག་རེ་ག་རེ་ཡོད་མེད་ཁྱེད་རང་ཚོའི་སྤྱན་ལམ་དུ་ཨ་ནི་ངོ་སྤྲོད་ཞུ་གི་ཡིན་ད། མུ་མཐུད་ནས་གཟིགས་རོགས་གནང་། ང་རང་ཚོ་མཉམ་དུ་བློ་གསལ་གླིང་གི་ཚོང་ཁང་དེ་ལ་ཐད་ད་གཟིགས་སྐོར་བྱེད། དེ་ནས་ཡར་ཅིག་ཐད་ད། བློ་གསལ་གླིང་གི་ཚོང་ཁང་བཞུགས་སྒར་རྡ་རམ་ས་ལ་ཡོད་པས། རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ཚོང་ཁང་ཅ་ལག་མང་པོ་ཞིག་འདུག་ད། ད་ཅིག་འགྲེལ་བཤད་སྐྱོན་གྱི། རྒན་བཀྲ་ཤིས་བདེ་ལེགས། རྒན་ཚོང་ཁང་ནང་ལ་ག་རེ་ཡོད་མེད་ངོ་སྤྲོད་ཞིག་གནང་དང་། ད་ཚོང་ཁང་ནང་ལ་ད་ཆུ་ཚོད་ཀྱི་རིགས་དང་ད་སྐུད་པ་རེད། དེ་ནས་ཀ་མེན་བྱས། དེ་ནས་མི་ཚང་ནང་ལ་བཞག་ཡག་གི་དེ་ལག་འཁོར་བྱས། ད་ཕྱི་རྒྱལ་ཁག་ལ་ཞེ་པོ་འགྲོ་གི་རེད། ད་ཁོ་ཚོ་གི་དེ་འདྲ་ནང་ལ་བཞག་ཡག་གི་དེ་དཔེ་སྙིང་རྗེ་པོ་དེ་འདྲ་ཡོད། དེ་འདྲ་བཀོད་པ་ཡིན་ན། ད་འདི་ཊེ་བལ་སྒང་ལ་བཞག་ནས་ཡང་ཤར་དང་ཤོར་འདི་སྐོར་ར་རྒྱག་ལི་ཀ་ལི་ཡ་དང་འོ་དེ་འདྲ་འདྲ་འོ་དེ་འདྲ་ཡོད་རེད། དེ་ནས་འདི་ལ་ཡང་མཆོད་རྟེན་དེ་འདྲ་ཡོད་རེད། དེ་ནས་གློག་གི་དེ་འདྲ་ཡང་འདི་དེ་འདྲ་འདྲ་པོ་འབྲི་ཡ་འདྲ་པོ་དང་དེ་ལག་འཁོར་འདྲ་པོ་དེ་འདི་དེ་འདྲ་ཡོད་རེད། ཨ་ནི་སེང་གེ་བོལ་དེ་འདྲ། འོ་ལ་སེང་གེ་བོལ་འདུག་འོ་དེ་འདྲ་རེད། དེ་ནས་ཡང་སྒྲོལ་མ་གི་དེ་འདྲ། སྒྲོལ་མ་21གི་དེ་འདྲ། ཡང་སྔས་མགོ་སྒང་ལ་བཞག་ནས་ཡང་ཡ་གྱང་ལ་ཡ་གྱང་སྒང་ལ་བཅག་ཡ་ཁག་པོ་འདྲ་པོ་ཡིན་ན་ཡང་ཊེ་བལ་སྒང་ལ་དེ་འདྲ་བཞག་ནས་སྒྲོལ་མ་21ཡོད་པ། འོ་དེ་འདྲ་ཡོད་རེད། འོ་དུས་དེ་འདྲ་རེད། སྤོས་སྦར་ས་རེད་པ་ཡང་། སྤོས་སྦར་ས་ཅིག་འོ་འདི་འདྲ་ཅིག་དེ་ནས་སྤོས་བླུགས། བསང་དུད་བྱེད་ཡ་འདྲ་པོ་དེ། སྟབས་བདེ་པོ་དེ་འདྲ་རེད། དེ་ཁོ་ན་ཡང་དེ་འདྲ་མ་ཧྲི་ཡ་ཡོད་རེད། དེ་ནི་དེ་འདྲ་མ་ཁ་མ་ཕྱེ་ནས་མ་ཕ་པེག་ཅན་བཏང་ཡ། པོ་སུ་ནི། འོ་འདི་རེད། མཎྜལ་རྟེན་མདུན་རེད། སྐྱེས་སྐར་གྱི་ལག་རྟགས་རེད། ཚང་མ་རྟེན་འབྲེལ་མཚོན་བྱེད་བྱས། ཨ་ནི་མཎྜལ་རྟེན་མདུན་བྱས། ཨ་ནི་ཐུགས་རྗེ་ལེགས་འབུལ་བྱས། ཚང་མ་འདི་བ་རག་ར། སྤུ་གུ་སྐྱེས་སྐར་སྤྲད་ཡག་གི་འོ་ཚང་འདི་བ་རག་ཚང་མ་ཡོད་རེད། སྤུ་གུ་སྐྱེས་སྐར་གྱི་བྱས། ཨ་ནི་ཡང་སོ་སོ་སྐྱེས་སྐར་དང་ག་འདྲ་ག་འདྲ་བཏང་བས་ན་ཡང་ན་ཅིག་ཚང་མ་རྟེན་འབྲེལ་མཚོན་བྱེད་དང་མཎྜལ་རྟེན་མདུན། མཎྜལ་རྟེན་མདུན་འདི་བ་འདུག་མཎྜལ་རྟེན་མདུན། འོ་ཚང་མ་དེ་རུ་ཡང་རིན་པོ་ཆེ་འཇིགས་སྐར་བྱ་བ་དེ་བླ་མ་དང་དེ་མཇལ་བ་ཅན་འདི་བ་ཡོད་རེད། ཨ་ནི་ཁ་བཏགས་ནི་ཚང་མ་འདིར་རག་ད་ཚོད་སྣ་ལྔ་འདི་རག་གི་རེད། འོ་དུས་དེ་རེད་ད། སྒྲོལ་མ་21ཐང་ག་རེད། ཐང་ག་ཆེན་པོ་དེ་འདྲ་ཡོད། འདུག་འདུག་ཆེན་པོ་ཞུ་ཞུ། ཡང་འདི་རེད་ལག་རྟགས་དེ་འདྲ་འོ་ཡི་རིན་པོ་ཆེ་དང་ཐུབ་དབང་སྐུ་ཡི་འཇོག་ཐུབ་ན། ཡང་སྟོན་པ་ནི་འདི། དུས་འཁོར་ལྔ་འདི་ནང་ཆོས་དབང་འདི། དབང་འདི་འདྲ། དེ་ནས་འདི་ལ་ཡོད་ད་ལྟ་སྒང་ལ་བཞག་ཡ་འདི། ཡང་ཊེ་བལ་སྒང་ལ་བཞག་ཡ། དེ་ནས་འདི་སྐུ་ཐང་། དེ་ནས་ཐུབ་པ་སྤུན་བཞི་འདི་དེ། རྣམ་པ་སྤྲད་དེ་འདྲ། འོ་དེ་འདྲ་ཡང་དེ་ཤེལ་སྒོ་ཡང་མེ་ལོང་འདྲ་པོ་དང་། དེ་བུ་མོ་དེ་ཚོ་ཡང་དེ་ཚང་མ་གི་ལྟ་ཡ་བེད་སྤྱོད་གཏོང་ཡ་ཤེལ་སྒོ། འོ་དེ་འདྲ་ཡོད་རེད། ད་ཚང་མ་དེ་པར་སླེབས་ནས་ཡང་དགོས་མཁོ་ཡོད་རྒྱུ་དེ་འདྲ་ཡོད་བྱ། འོ་དེ་འདྲ་དེ་འདྲ་རེད། དེ་ནས་བུ་མོ་བུ་དེ་འདྲ་བེག་འདྲ་པོ་དང་། འཇོ་ལ། འོ་དེ་འདྲ་ཡོད། དེ་འདྲ་འཇོ་ལ་འདྲ་མི་འདྲ་ཡོད། ད་ཐུན་མོང་མ་ཡིན་པ་ད་དེ་འདྲ་ཅིག་རེད་ཡང་འདི། ད་རུང་གི། ད་མགྲོན་ཁང་ཡོད་ར། མགྲོན་ཁང་ནང་ལ་བཞག་ཡག་གི་དེ་ཡང་། ཨ་ལེ། དེ་མགྲོན་ཁང་ནང་བཞག་རེད་སོང་། མགྲོན་ཁང་དང་མ་ཎི་ཅན། ཨ་ལེ། མ་ཎི་ཁང་། མ་ཎི་བསྡད་ས་ཡོད་ར། ཨོ། བཞག་ཡག་གི། ཨོ། ཨ་ལེ་ལེ་ལེ། དེ་བོད་ནང་རང་ལེན་རྒྱུ་རེད། ཨ་ལེ། བོད་ཀྱི་རེད་གསུང་གི་སྐུ་ཞབས་ལགས། ལགས་སོ། དུ་གཟི་བརྗིད་ཞུ་ཞུ་དུ། ཨོ། འདི་གོ་ཏེ་གི་སྐུ་སུ་སོ་ཉོ་རེད། འདི་གོ་ཏེ་གི་ཆེད་དུ་ང་ནི་ཡང་འདི་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་པའི་སྐབས་སུ་དེ་ནི་གོ་ཏེ་གི་རྒྱལ་བ་རིན་པོ་ཆེ་སྐུ་པར་ཡིན་པ་བྱས། འདི་རྒྱལ་བ་རིན་པོ་ཆེ་སྐུ་པར་ཡིན་པ་བྱས། ཡང་གོ་ཏེ་གི་དེ་ནི་གཞུང་གི་དེ་སོ་ཧེ་ཅི་དེ་ཚང་མ་འདི་ལ་སྦྱར། འདི་འདྲ་ཡོད། དེ་སྒྲོལ་མ་ལ་དེ་འདྲ་ཡོད། དེ་མོ་ཊ་ལ་ད་ཡང་བསྣན་པ་སྤྲད་གོ་དེ་འདྲ་མང་པོ་ཡོད། དེ་དྲ་ཕྱི། བཀྲ་ཤིས་གྱོན་ན་བཀྲ་ཤིས་རྟགས། འོ་ཙི་འདྲ་བ་ཚང་མ་འཛོམས་དགོས་རེད། ད་འདི་བ་ལ་ཕེབས་ན་ཡང་། དེ་ཡང་། ཨ་ནི་ཀ་ཡིག་རེད་དེ་ཇ་ཀ་རེད་ཚང་མ། འོ་འདུག་སེ་དེ་འདྲ་རེད་ད། ཡ་ཡ་ཨོ་ཀེ། འོ་ཐུགས་རྗེ་ཆེ། ལགས་སོ་རྒན་ཐུགས་རྗེ་ཆེ། འགྲེལ་བཤད་ཡག་པོ་ཞེ་པོ་སྐྱོན་སོང་། དེ་ཕེབས་རོགས་གནང་ཚང་མ་ལོ་ར། གང་མང་མང་། དགོན་པ་རེད། འབྲས་སྤུངས་བློ་གསལ་གླིང་གི། ནས་མར་ཐོན་ན་དེ་སྒྲོལ་མ་ལྕོག་ལག་པ་ད་སྙིང་རྗེ་མོ་འདུག་ད་བློ་གསལ་གླིང་ཚོང་ཁང་། བློ་གསལ་གླིང་གི་ཚོང་ཁང་སྙིང་རྗེ་མོ་འདུག་ད་ཁོ་ན་ཚོ། ཤོ་རྒྱབ་ཡ་དེ་ཤོ་པ་རེད་ཤོ་པ་རེད། ཨུབ་སེ། སྙིང་རྗེ་མོ་ཞིག་འདུག་ཀྲུང་གོ་ལུགས་ཡག་པོ་འདུག་ད་དེ་ཀྲུང་གོ་ལུགས་ཚོན་ཁྲ་འདྲ་མི་འདྲ་འདུག་རྩེད་མོ་རྩེ་བ། ཨོ་སྐུ་ཞབས་ལགས་སྐེ་རགས། ན་བཟའ། འདི་ག་ཕྲེང་བ་དང་ཡག་པོ་འདུག་རྔན་པ་སྤྲད་ཡག་པོ་འདུག་འདི་སྙིང་རྗེ་ལ་ཨ་མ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 ། ཕྲེང་བ་འདི་སྙིང་རྗེ་ཞིག་འདུག་ཕྲེང་བ་འདི་ཉོ་ཟེར། དེ་སྙིང་རྗེ་མོ་འདུག་ད་ཆེན་པོ་དགོས་ན། སྐེ་ལ་སྤྲད་སྐེ་ལ་བཏགས་སྤྲད་ན་ཅི། སྙིང་རྗེ་མོ་འདུག་དེ་སྐུ་ཞབས་ལགས་ཕྱག་དཔེ་ག་ན། སྙིང་རྗེ་མོ་ཞིག་འདུག་ལྡེ་མིག་བཏགས་སོང་། འདི་ཡག་པོ་བཟོ་ཤོག་གོ། ལྡེ་མིག་བཏགས་འདྲ་མི་འདྲ་འདུག་རྣམ་པ་ཚོ་གཟིགས་ག་ཕེབས་རོགས་གནང་། ཨ་མོ་འདི་གཟི་བརྗིད་ཞུ་ས་ཆུ་བོའི་ཁ་བཏགས་ན། སྐྱིད་སྡུག་འདི་སྙིང་རྗེ་མོ་འདུག་ལྡེ་མིག་བཏགས། ལྡེ་མིག་བཏགས་སྙིང་རྗེ་མོ་འདུག་ད། དེ་ལྡེ་མིག་བཏགས་ཀི་ཅན། ཡང་མ་འདྲ་འདུག་སི་ཊར་བག་སི། འདི་འདུག་ད་སྟེ་མེད་ག་རེ་ཀྲོམ་ཨེན་ཇེ་རི་ཞི་མི་དེ། ལག་པ་ད་གཟི་འདུག་ད་གཟི། ཨ་མ་ཅ་ལག་མང་ཤོས་འདུག་མགོ་ན་ཐོག་ཁོམ་འདུག་དེ་ཐོག་ཁོམ་ལག་པ་ད། ལག་པ་ད་སྙིང་རྗེ་མོ་འདུག་དེ་ཕྲེང་བ་འདུག་ད་ཕྲེང་བ་སྙིང་རྗེ་མོ་འདུག་ཨ་མ་ལག་པ་ད་སྙིང་རྗེ་ལ། རྡོར། མི་ད་སྙིང་རྗེ་མོ་འདུག་ད་མ་ནེར། རྔན་པ་སྤྲད་ཡག་པོ་འདུག་ད་སྙིང་རྗེ་མོ་ཞིག་རྩམ་པ་འདུག་ད་སུ་ཤི། མ་ཁྱི་དགོས་ན་ཁྱི་འདུག་དེ་ལྡེ་མིག་ད་རྔན་པ་སྤྲད་ཡག་པོ་འདུག་རྗེ་བཙུན་མི་ལ་རས་པ་འདུག་ད། ཆུ་བོའི་ཁ་བཏགས་ཡག་པོ་འདུག་ད་སྙིང་རྗེ་མོ་འདུག་དེ་འདྲ་མི་འདྲ་འདུག་ཆུ་བོའི་ཁ་བཏགས། བློ་གསལ་གླིང་ཚོང་ཁང་ནང་འདྲ་མི་འདྲ་འདུག་སྐུ་ཞབས་ལགས་དང་ཆོས་ལགས་རྣམ་པ་ཚོ་སྒོ་ནས་ཚང་མ་དེ་འདུག་འདི་ཡིག་སྐོགས་འདུག་ཡིག་སྐོགས། རྟེན་འབྲེལ་མཚོན་བྱེད། ཏོ་འདུག་ད་སྒུར་ཏོ་དེ། དེ་རྔན་པ་བཙོང་། རྔན་པ་དང་གཟིམ་སྤོས་དང་གཟིམ་སྤོས་སྣ་ཁ་འདྲ་མི་འདྲ་འདུག་རྫོང་ཆོས་ཀྱི་པོ་ཏ་ལ་གི་གཟིམ་སྤོས་འདྲ་མི་འདྲ་འདུག་སྐད་གྲགས་ཆེ་བའི་ཤིན་ར་མེན་ཀིམ་ཅིའི་བྲོ་བ། དེ་ཁ་ཚ་པོ། ཨ་ནི་ཇ་སྤོས་འདུག་གངས་ལྗོངས་སི་པན། སྐད་གྲགས་ཆེ་བའི་ཨེ་མ་སི་པན། དེ་ཉི་མ་མེ་ཏོག་གི་སོན། ཀོ་ཙི། ཀོ་ཙི་འདྲ་མི་འདྲ་འདུག་ད་སྟེ། ཀོ་ཙི་ཆུང་ངེ་འདུག་དེ། ཀོ་ཙི། འདི་སི་པན་འདུག་སི་པན། འདི་ག་རེ་ཇ་ཡིན་ཟེར་རོ། རིག་འཛིན་རྡོ་རྗེ། གསོལ་ཇ། ཧོཊ་པོཊ་ཟེར་ར་རྒྱ་སྒོ་ནང་བླུགས་ཡས་ཀྱི་ཕིང་བརྗོད་འདུག་འོང་དེ་འདུག་ཚང་མ་ཚང་ཞིག་ཇ་བག་ཅན་འདུག་ད་ཇ་བག་ཅན་དགོས་ན། ནི་སྨན་བཟོའི་རྒྱུ་ཆ་འདུག་དེ་ཨོར་གེ་ནིག་ཊི། ང་ཚོ་བོད་ཀྱི་གྲོ་མ་འདུག་ད་ཐུན་མོང་མ་ཡིན་པའི་ཞལ་ལག་དེ་ཁམ་བུ་འདུག་ཁམ་བུ་ཁམ་བུ་ལ་དྭགས་ཀྱི་ལ་དྭགས་རེད་རྒན་འདི། དེ་ལ་དྭགས་རེད། ཨ་ལེ་ལ་དྭགས་ཁམ་བུ། ཨ་ལེ་བོད་ནས་ཁྱེར་ལས་གྱུར་སོང་གི། གཟུགས་པོ་ཕན་གོ་རེད་རྒན་འདི། སྐད་གྲགས་ཆེན་པོ། ཨ་ལེ་ལེ། མོག་རོ་འདུག་མོག་རོ། མུ་བར། ཨེར་མ་འདུག་ཨེར་མ། དེ། སྐོར་ཡག་ཡིན་ཟེར་ད་གན། སྐོར་ཡ་ཡིག་བྲིས་ཤག་ཨ་ལེ། གཅིག་གཅིག་བཙོང་ཡ་རེད། རེད། སྦོ་སུ་སྦོ་སུ་བཙོང་ཡ། གཅིག་གཅིག་ལ་བཙོང་། ཨ་ལེ། ཡ་འོ་ཞིམ་པོ་ཞུ་ཡོད་ས་ད་དེ། འདི་བ་ལ་ཨ་མ་ཆུ་ར་འདུག་བས། རྒན་འདི་གནས་ཀ་འཛོམས་པོ་ཞུ་ད་ཅ་ལག་གཡག་ཅིས། གཡག་ཅིས་བཟོས་རེད་གི། འདི་ཆུ་ར་ད་ཆུ་ར། ཆུ་ར་འདི་བོད་ཀྱི་རེད། ཨ་ལེ་ཨ་ལེ་ཨ་ལེ་རེད་ཤག་བོད་ཀྱི་ཆུ་ར་འདུག་འདི་རྒྱ་གར་ལྷོ་ཕྱོགས་ཀྱི་ར། འདི་རྒྱ་གར་ལྷོ་ཕྱོགས་མ་རེད། རེད་རེད། རྒྱ་གར་ འདི་ཁ་ཚ་པོ། སྐད་གྲགས་ར་ད་འདི། འདི་ཞུ་ཟེར་ད། ནས་ཆུ་ར་ཞིབ་ཞིབ་འདུག་སྟེ། རྩམ་པ་འདུག་རྩམ་པ། རྩམ་པ། རྩམ་པ་དེ་ཡག་པོ་འདུག་དེ་བསང་འདུག་བསང་། དེ་གཟུགས་པོ་བཀྲུས་ད་རེད་དེ་ཚོ། ཨ་ལེ་གཟུགས་པོ་བཀྲུས། གནས་ཀ་འཛོམས་པོ་ཞུ་ད། དེ་བོད་སོག་འཇུ་ད། བོད་སོག་འཇུ། ཀོ་ཊོན་རེད་100%། ནེ་ལོན་ལས་གོན་འགྱིག་གོན་ཚ་བ་ཚིག་ད་དེ་ཚ་བ་མ་ཚིག་ཅི། ཚ་དུ་མ་ཚིག་ཅི། སིམ་ཕལ་གྱི་བཟོས་རྒྱུ། ཚོན་ཁྲ་འདྲ་མ་འདྲ་འདུག་ཁྱེད་རང་ཚོ་ཟེར་ཡིན་ན། རོགས་པ་རྔན་པ་སྤྲད་ནའི་འདྲ། སོ་སོ་གོན་ཡིན་ནའི་འདྲ། རྒྱུ་ཆ་ཡག་པོ་འདུག་རྒྱུ་གཙང་སྤུས་གཙང་རེད། འདི་ཡག་པོ་འདུག་ད། དཀར་པོ་དེ་གཙང་མ་འཐུང་གི་རོ། ནས་ལྟོ་ཕད་འདུག་ལྟོ་ཕད། ལྟོ་ཕད་མ་རེད་ཤག་གདན་རེད། གདན་རག་གི། འདི་གདན་རེད། དེ་ཚ་ཤི་ཡང་ཀ་ཟི་སྐེ་ཚིགས་ནད་པ་དེ་ཚོ་ལྟ་ཡ་དེ་རེད། ཨ་ལེ་ལེ་ལེ། འདི། ང་གདན་རེད་བསམས། ཨོ་གཅིག་ཟ་སོང་ད་གི། ཨོ་འདིར་འདི། ཨ་ལེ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 ། སྐད་གྲགས་ར་ད་དེ་ཚ་ཤིང་གཡང་དཀར། ཨ་ལེ་བོད་ཡིན་ཟེར་ད། རེད་རེད། བོད་ནས་ཁྱེར། བོད་ནས་བཟོས་རྒྱུ་ཡིན་ཟེར་རོ། ཨ་ལེ་ལེ། སྐེད་པ་ཚ་པོ་ཆེ་བ་རེད། ཚ་པོ་ཆེ་བ་གློག་བཏང་ནས་ཚ་པོ་ཆེ། ཨ་ལེ་ལེ་ལེ། རྒན་གོག་ད་དེ་སྐེད་པ་ནད་པ་ལ་ཡག་པོ་ཡོད་ཟེར། ཨ་ལེ་ལེ་ལེ། ཕྱི་རྒྱལ་ནས་ཚོང་ཁང་ཨོ་ཌར་ཞེ་པོ་སླེབས་འདུག་རེད། ཨ་ལེ་ལེ། ད་དེ་ཡག་པོ་རེད་ད། ཁོ་ན་ཚོ་རྔན་པ་སྤྲད་ན་དམིགས་བསལ་གྱི་རྒན་གོག་ད་སྐེད་པ་ནད་པ་ལ་ཕན་ཞེ་པོ་ཐོགས་ཀྱི་རེད། གློག་བཏང་ཤག་དེ་ཡག་པོ་འདུག་ད། ཚོན་ཁྲ་གཉིས་འདུག་ར། ཚོན་ཁྲ་གཉིས་ཡོད། རྒྱ་སྨུག་ཞིག་དང་སྔོ་དཀར་ཅིག་འདི་པད་མོར་དགའ་ཡ་རེད། ཨ་ལེ། པད་མོ་འདི་ཚོ། པད་མ་ནད་པ་དེ་ཚོ། ལེས་ལེས། དེ་གནས་ཀ་འཛོམས་པོ་ཞུ་འདུག་འདི་ཚོ་སྐེ་རགས་རེད། ཨ་ལེ་ལེ་སྐེ་རགས་འདུག་དེ་པད་མ་ནད་པར་ལྟ་རེད། བོད་ནས་ཁྱེར་ལས་ཁྱོ་ཤི་ཚ་ཤིང་གཡག་དཀར། དེ་སྐེ་རགས། དེང་སང་ཕྱུ་པའི་སྒང་ལ་སྐེ་རགས་འདི་དགའ་གི་འདུག་བུ་མོ་དེ་ཚོ། ལ། ཨ་ལེ་ལེ་འདུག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 ་འདི་ཡག་པོ་འདུག་ར། མོ་ཊའི་ནང་བཞག་ནང་བཞག་འདི་རྔན་པ་སྤྲད་ཡག་པོ་འདུག་འདི་ཅ་ལག་ཞེ་པོ་མང་པོ་འདུག་གི། ནི་ཕ་གིར་འདི་ཞེ་པོ་འདུག་ད་གི། འདི་ཅ་ལག་མང་པོ་ཞེ་པོ་འདུག་བློ་གསལ་གླིང་རེད་དོ། གཟིགས་ག་ཕེབས་ཤོག་ཚང་མ་ལོ། ནི་མ་ཎི་འདུག་མ་ཎི། ནང་ལ་ཅོག་ཙེ་ག་ཤ། ཆུང་ངུ་གོ་ན་ཆུང་ངུ་གོ། ཨ་འདི། མཆོད་ཁང་ནང་བཞག་ད་དེ་སིང་གིང་བོལ། ཆེ་དུ་ཆུང་དུ། ཞུ་ཆེ་དེ་ཞི་དེ་ཁྱི་ལ་རྒྱུག་ཤེས་རྒྱ་ཆེ། ད་དེ་བསང་འདུག་ག་སི་བསང་བཏང་ས། སྐུ་བསང་ཕུལ་ས། སྤོས་ཕུལ་ས་འདུག་སི་དེ། སྙིང་རྗེ་ལ་ར་འགྲིག་ཡེ། དེ་མོ་ཊ་ནང་བཞག་ཡིན་སི་ད། སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་ཡག་པོ་ད། ཨ་མ་ཅ་ལག་ཡག་པོ་ཞུ་ཞུ་ད། སྒྲོལ་མ་ནི་ཤི་རྩ་གཅིག་གི་མདུན་ཕ་སི་ཁྱེར་བསྡད་པ་དེ་ལ། ཨ་ལེ་ལེ། སྐུ་པར་རེད། རེད། འགྲིག་ཤག་དེ་ར་ཨ་ལེ་ལེ་ལེ། སྒྲོལ་མ་21་སྐུ་པར། འདི་ཡིག་སྐོགས་འདྲ་མི་འདྲ་འདུག་ལོ། ད་འདི་སྐད་གྲགས་ཆེ་ཤོས་ཚང་མ་བསྡད་འདུག་རྒན་གྱིས། ཐའེ་ཝན་ནས་ལེན་རྒྱུར་གསུང་གི། གཟི་དངོས་གནས་རེད། གཟི་རེད། གཟི་རག་གི། འདི་ཐའེ་ཝན་གཟི་རེད། ཨ་ལེ་ལེ། གཟིགས་དང་། ལག་པ་བཏགས་ཡ་ད། གསེར་དངོས་གནས་རེད་གི། གསེར་དངོས་གནས་ད། གསེར་དངོས་གནས་མ་རེད་ད། ནེ་པ་ལི་ནས་ཁྱེར་འབྱོར། ཨ་ནི་རྩི་བཏང་རྒྱུ། ཨོ་དེ། ཨ་ནི། རྩི་བཏང་རྒྱུ་ལ་མ་རེད་ད་ག་རེ་རེད་ཟེར། གསེར་འདྲ་པོ་འདྲ། དུས་སང་འདི་འདྲ་ཅིག་ཏུ་ཚོན་ཁྱོན་ནས་བེད་ཡ་མི་འདུག་ཨ་ལེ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 ། ཚོན་བེད་ཡ་མ་རེད་གསུང་གི། ལག་པ་བཏགས། ཨོ་བཟོས་ཀྱི། ཨོ། འདུག་ཨོ་བཟོས། ཕོར་པ་སྙིང་རྗེ་མོ་འདི་འདུག་ཀླིབ་སྙིང་རྗེ་མོ་འདུག་ད་སོང་ག་ན། ཕྱུ་པ་ག་ག་ཡ་འདུག་འདི་ཤེའུ། ཨོ་མ་ནི་པད་མའི་ཧོང་ནི་བྲིས། འཁྱག་སྒམ་ག་ག་ཡ་འོ་འདུག་འཁྱག་སྒམ། དེ་འཁྱག་སྒམ་ག་ག་ཡ་འདྲ་མི་འདྲ་འདུག་སྲིན་གདུབ་འདུག་སྲིན་གདུབ། འདི་ག་རེ། འདི་མི་ག་རེ། འདི་ནས་ཆུ་དྲི་མ་ཞིམ་འདུག་དེ། འདྲ་མི་འདྲ་འདུག་དྲི་མ། Buddha Delight དྲི་ཞིམ། འདི་འདུག་ད་དར་ལྕོག་རླུང་རྟ། ཨ་མ་འདི་སྙིང་རྗེ་མོ་འདུག་གནོད་པ་ག་ཡར་ས་མ་རེད་དེ། སྙིང་རྗེ་མོ་འདུག་ཀླིབ་སྐྲ་དང་མེ། ཨོ་ད་རླུང་འཁོར་ཟིག་ཁ་ས་རླུང་གཡབ། ལྟོ་པའི་འདུག་ད་ལྟོ་པའི་འདྲ་མི་འདྲ་འདུག་ཉལ་ཆས་དུ་ཕོ་གི། ལྟོ་པའི་ཆེ། འབོལ་གདན་ཆེ། ཁ་གདན་ཆེ། སྐུ་ཞབས་ལ། ཚོར་དེ་དུས་དབུ་ཞྭ། རྒྱལ་དར་ཡོད་རྒྱུ་ལྟོ་པའི། མ་ཅ་ལག་འདྲ་མི་འདྲ། དེ་ཞལ་འོ་དང་ཞལ་པོ། དེ་སྙིང་རྗེ་མོ་ཞིག་དེ་ཆ་མཐོང་སུ་ཕོར་པ། ཁ་གཅོད་ཡོད་རྒྱུ། དེ་སྣ་མིན་སྣ་ཚོགས་འདུག་གཟིགས་པ་ཕེབས་རོགས་གནང་། བློ་གསལ་གླིང་ཚོང་ཁང་། ཕོར་པ་སྙིང་རྗེ་མོ་འདུག་ཨོ་དོ། དོ། སྲིན་གདུབ་འདུག་དོ་སྲིན་གདུབ། དེ། དེ་སྙིང་རྗེ། སྙིང་རྗེ་མོ་འདི་འདུག་ད། མ་ནི་པད་མ་ཧོང་། ཨོ་རྫིག་པོ་འདི་འདུག་ད་དེ། སྙན་པ་ཅན། པོ་ཡོད་རྒྱུ་ཞིག་འདུག་སྙིང་རྗེ་མོ་ཞིག་འདུག་ཇུ་རྟ་རྫིག་པོ་ཞུ་ཞུ་ད་ཕྱུ་པའི་བར་གོན་ཞབས་བྲོ་རྒྱག་དུས་སྒོར་གཞས་འཁྲབ་དུས། དེ་རྫིག་པོ་ཞུ་ད་དེ་སྒོར་གཞས་འཁྲབ་དུས་བདེ་པོ་ཞུ་ཡོད་ས། ཕྱུ་པའི་བར་གོན་ན་རྫིག་པོ་ཞུ་འདུག་ད། སྐུ་ཞབས་ལ་ལན་པོ་ཡོད་ས། གླིང་ཚོང་ཁང་ལས་འདུག་ཡག་པོ་ཞུ་འདུག་ཅ་ལག་དེ་པིང་ཀབ་ཏུ་པིང་ཀབ། ཆང་ག་ག་དེ་ཆང་ཚོན་ཁྲ་འདྲ་མི་འདྲ་འདུག་སེར་པོ་ཟིང་རྒྱ་དཀར་པོ། དེ་ཀླིབ་འདུག་ཀླིབ། དེ་སྙིང་རྗེ་མོ་འདུག་འདྲ་ཅི། འོ་ཡ་འདིར་བཞག་གོང་དུ་ཁྱེད་རང་ཚོས་གཟིགས་པ་ནང་བཞིན་བློ་གསལ་གླིང་ཚོང་ཁང་འདི་ནང་ལ་ཅ་ལག་མང་པོ་ཞེ་པོ་ཅིག་འདུག་རེད་བ། དེ་རིང་ཁ་སང་ང་རང་ཚོ་དགོས་ཡས་ཀྱི་ཅ་ལག་ཚང་མ་འདུག་བོད་རིགས་སྤུན་ཟླ་ལ་གཟིམ་ཁང་ནང་བསྒྲིགས་ན་ཡིན་ནའི་འདྲ། མཆོད་ཁང་ནང་བསྒྲིགས་ན་ཡིན་ནའི་འདྲ། དམིགས་བསལ་གྱི་ནི་ཕྱི་རྒྱལ་དུ་བ་རོགས་པ་ལ་གནང་ཡས་ཀྱི་རྔན་པ་རེད་བ། འདི་ཆང་ང་དང་འདི་མང་པོ་ཞེ་པོ་ཅིག་འདུག་ཁྱེད་རང་ཚོ་དགོས་ཡོད་པ་ཡིན་ན་བློ་གསལ་གླིང་ཚོང་ཁང་ལ་ཕེབས་རོགས་གནང་། རྒན་ལགས་དགའ་བསུ་ཡོད་གསུང་གི། ལགས་སོ། དེ་རིང་གི་བརྙན་ཐུང་དེ་མཇུག་བསྡུ་ཡིན། མཇུག་མའི་ལེ་ཚན་ནང་མཇལ་ཡོང་། ག་ལེ་བཞུགས་གོ།